མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ། སྤྲིན་དཀར་ལ་སྨན་གྱི་སྨད་ཆ་སྒྲོག་འདོན་ཡོད་རྒྱུ་ཡིན། སྨད་ཆའི་ལེའུ་77པ། ཁྱེད་ཀྱི་མིག་ནང་གི་སྐར་ཚོགས། དབྱར་གནས་མཇུག་གྲུབ་སྐབས། བཅོམ་ལྡན་འདས་དང་ཀུན་དགའ་བོ་རྣམ་གཉིས་དབྱེན་འགྱུར་ཆེན་གྱི་མགོ་ནས་མཇུག་བར་ལྗོངས་རྒྱུར་ཕེབས་ཤིང་། ལམ་ཁར་ཁེལ་མེད་པའི་ཆོས་སྡེ་དག་ཏུ་བྱོན་སྟབས། བཅོམ་ལྡན་འདས་ཀྱིས་དགེ་འདུན་པ་དང་ཁྱིམ་པའི་ཚོགས་ལ་གསུང་ཆོས་ཅི་དགར་གནང་ཐུབ་པ་བྱུང་། ཀུན་དགའ་བོས་དད་གུས་གཡོ་བ་མེད་ཅིང་། བློ་རྩེ་གཅིག་སྒྲིམ་ངང་བཅོམ་ལྡན་འདས་ཀྱི་ཉེ་འཁོར་བསམ་ཞིབ་བྱེད་ཀྱིན་ཡོད་སྟབས། མཚམས་རེ་ཁོས་ཉེ་འཁོར་གྱི་ཡུལ་ལྗོངས་མཛེས་པ་དེ་ཚོར་ལོངས་སུ་སྤྱོད་རྒྱུ་ཡང་བརྗེད་འགྲོ་བ་བཅོམ་ལྡན་འདས་ཀྱིས་མཁྱེན་གྱིན་ཡོད་པས། ཁོང་གིས་ཀུན་དགའ་བོ་ལ་ཡུལ་ལྗོངས་ཀྱི་མཛེས་སྡུག་དེ་ཚོ་ཡང་ཡང་མིག་སྟོན་གནང་གི་ཡོད། ཀུན་དགའ་བོས་ལོ་ངོ་20ར་ཉེ་བའི་རིང་བཅོམ་ལྡན་འདས་ལ་ཞབས་ཕྱི་ཞུས་པ་དག་ལ་ཕྱིར་དྲན་གནང་བར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་ཡུལ་ལྗོངས་ཀྱི་བཀོད་པ་དེ་ཚོར་ཕྱག་མཛུབ་བཀལ་ཏེ། ཀུན་དགའ་བོ། ལྟོས་དང་། བྱ་རྒོད་ཕུང་པོ་རི་ནི་ཅི་འདྲའི་མཛེས་སྡུག་ལྡན་པ་ལ་ཨང་། ཞེས་གསུངས་པའམ། ཡང་ན། ཀུན་དགའ་བོ། ལྟོས་དང་། སམ་བྷ་པ་ནའི་ཐང་གཞུང་དེ་ཚོ་ཅི་འདྲའི་ཡིད་དུ་འོང་བ་ལ་ཨང་། ཞེས་གསུངས་པ་ཡང་ཡང་གསུང་གི་ཡོད། ལྷག་པར་དུ་ཀུན་དགའ་བོས་དོ་གལ་ཆེན་པོ་དང་བཅས་ཐུགས་དྲན་གསོས་པ་ཞིག་ལ། ཉིན་ཞིག་བཅོམ་ལྡན་འདས་ཀྱིས་གསེར་མདོག་ལྡན་པའི་འབྲས་ཤིང་གི་ཤིང་བརྩིགས་བར་དུ། རྩྭ་སྔོན་གྱི་དབྱེ་མཚམས་བཅད་འདུག་པ་དེར་ཕྱག་མཛུབ་བཀལ་ཏེ། དེ་ཚོར་དཔེ་བླངས་ནས་དགེ་འདུན་པའི་ཆས་གོས་བཙེམས་ན་ལེགས་པའི་དྲན་སྐུལ་གནང་། ད་དུང་ཀུན་དགའ་བོར་དྲན་གསོས་པར། བཅོམ་ལྡན་འདས་ཀྱིས་ཡུལ་ལྗོངས་སྙིང་རྗེ་མོ་ཚོའི་མཛེས་སྡུག་ལ་མྱོང་རོལ་གནང་གི་ཡོད་ན་ཡང་། ཁོང་དུས་ནམ་ཡིན་ཡང་ཡིད་དུ་འོང་མི་འོང་གི་བཀོད་པ་དེ་ཚོའི་གཞན་དབང་དུ་མི་འགྲོ་བ་མཁྱེན་གྱིན་ཡོད། ལོ་རྗེས་མའི་དབྱར་གནས་སུ་བཅོམ་ལྡན་འདས་རྒྱལ་བྱེད་ཚལ་དུ་བྱོན། འོན་ཀྱང་རྒྱལ་པོ་གསལ་རྒྱལ་འགྲུལ་བཞུད་ཅིག་ཏུ་ཕེབས་ཡོད་སྟབས། ཁོང་གིས་དབྱར་གནས་ཀྱི་ཕྱེད་ཙམ་བར་བཅོམ་ལྡན་འདས་ལ་མཇལ་མ་ཐུབ། ཁོང་འགྲུལ་བཞུད་ནས་ཚུར་འབྱོར་མ་ཐག་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ། ཁོ་རང་དགུང་ལོ་མཐོན་པོ་སླེབས་ཤིང་ཕོ་བྲང་དུ་ཡང་མུ་མཐུད་བཞུགས་འདོད་མེད་པ་དང་། རྒྱལ་སྲིད་ཀྱི་ཕྱག་ལས་མང་ཆེ་བ་ཁོ་རང་ཡིད་ཆེས་སའི་བློན་པོ་ཚོར་བགོ་འགྲེམས་ཀྱིས་དབང་ཚད་རྩིས་སྤྲོད་གནང་སྟེ། ཁོང་འཁོར་ཚོགས་ཉུང་ངུ་དང་ལྷན་ཅི་འདོད་དུ་འགྲུལ་བཞུད་བྱས་ནའང་བྱེད་ཆོག་ཅིང་། སོ་སོའི་རྒྱལ་ཕྲན་མངའ་ཁོངས་དང་ཁྱིམ་མཚེས་རྒྱལ་ཕྲན་དག་ལ་གཟིགས་འདོད་ཀྱིས་འགྲུལ་བཞུད་གནང་གི་ཡོད་པ། དེ་བཞིན་ཡུལ་ལུང་གཞན་ཁག་ཏུ་འབྱོར་སྐབས་རྒྱུན་སྲོལ་གྱི་ཕེབས་བསུ་སོགས་ལ་ཐུགས་རེ་མི་གནང་བར་སྟབས་བདེའི་ངང་སྐོར་སྐྱོད་གནང་གི་ཡོད་ཅིང་། སྐོར་སྐྱོད་དེས་ཁོ་རང་གི་ཕེབས་སྒམ་ལ་གོ་སྐབས་ཤིག་ཀྱང་ཐོབ་ཀྱིན་ཡོད་པ། སྲིད་དོན་སྐོར་ལ་བསམ་གཞིག་དང་སེམས་ཁྲལ་གནང་རྒྱུ་སོགས་རྒྱབ་ཏུ་བསྐྱུར་ཏེ། གྲོང་གསེབ་ས་ཁུལ་ཁག་གི་མཐོང་ཉམས་ཉམས་སུ་མྱོང་བཞིན། ག་ལེར་ཞབས་ཐང་ལ་ཕེབས་ཀྱིན་ཡོད་པ་དང་། འགྲུལ་བཞུད་དེ་ཚོས་ཁོང་གི་སེམས་ལ་ཇི་ཙམ་གྱིས་བདེ་བ་སྟེར་གྱིན་ཡོད་མེད་སོགས་ཞུས་ཏེ་སྨྲས་པ། བཅོམ་ལྡན་འདས། ད་ནི་ང་ལོ་78ལ་སླེབས་སོང་། སྐུ་ཉིད་དང་དགོངས་མཉམ་རེད། སྐུ་ཉིད་ཀྱིས་ཡུལ་ལྗོངས་མཛེས་སྡུག་ལྡན་པ་དག་ཉམས་སུ་མྱོང་བཞིན་ཞབས་ཐང་ལ་ཕེབས་བཞིན་ཡོད་པ་ངས་ཤེས་ཀྱིན་ཡོད། འོན་ཀྱང་ང་ལ་མཚོན་ན་འགྲུལ་བཞུད་སྐབས་སྐུ་ཉིད་ཀྱི་ལྗོངས་རྒྱུ་དང་འདྲ་བར་གཞན་ལ་ཕན་ཐོགས་པའི་ནུས་པ་གང་ཡང་མེད་པས་འཚེར་སྣང་ཡང་ཡོང་གི་འདུག། སྐུ་ཉིད་ས་ཕྱོགས་གང་དུ་ཕེབས་ན་ཡང་མི་མང་ལ་གསུང་ཆོས་དང་བཀའ་སློབ་ལམ་སྟོན་གནང་གི་ཡོད་སྟབས། མདོར་ན་སྐུ་ཉིད་ས་གནས་གང་དུ་ཕེབས་ཀྱང་འོད་མདངས་རྣམ་པར་བཀྲ་བའི་སྒྲོན་མེ་ཞིག་རེད་ཅེས་ཞུས། ད་དུང་རྒྱལ་བོས་ཁོ་རང་གི་སེམས་སུ་གཞན་ལ་བཤད་མི་ནུས་པའི་འགྱོད་གདུང་ཞིག་ཡོད་པ་དེ་ཡང་ཞུས། དེ་ནི་ལོ་ངོ་7གྱི་ཡར་སྔོན་དུ་རྒྱལ་ས་ནས་ངོ་རྒོལ་གྱེན་ལོག་གི་དཔུང་རྒོལ་ཞིག་བྱུང་སྐབས། ཁོང་གིས་ཕོ་བྲང་དཔུང་དམག་གི་དམག་དཔོན་ཆེན་པོ་བན་དི་ལ་ཞུ་བ་དེར་ནག་ཉེས་སྐྱོན་འཛུགས་ཀྱིས་སྲོག་ཐོག་ཉེས་ཆད་བཅད། ལོ་ཤས་རྗེས་གྱེན་ལོག་པའི་ལས་འགུལ་དེའི་ནང་དམག་དཔོན་ཁོང་གིས་ཐེ་ཇུས་གང་ཡང་གནང་མེད་པའི་གནས་ཚུལ་མཁྱེན་པས། རྒྱལ་པོ་ཁོང་འགྱོད་པའི་ཀློང་དུ་ཚུད་སྟབས། ཁོང་གིས་དམག་དཔོན་གྱི་མཚན་གནས་སླར་གསོའི་ཆེད། ཁོང་དཀར་འདོན་གནང་ཞིང་ཁོང་གི་ཆུང་མར་ཉེ་བར་མཁོ་བའི་ཕྱག་རོགས་རྒྱ་ཆེན་པོ་གནང་། མ་ཟད་དམག་དཔོན་དེའི་ཚ་བོ་རིང་བོ་ཞེས་པ་ཕོ་བྲང་དཔུང་དམག་གི་དམག་དཔོན་ཆེན་པོར་བསྐོས་སོ། དབྱར་གནས་ཀྱི་དུས་ཡུན་ལྷག་མའི་རིང་རྒྱལ་པོ་ཁོང་ཉི་མ་གནངས་ཆར་རྒྱལ་བྱེད་ཚལ་དུ་བཅོམ་ལྡན་འདས་ཀྱི་གསུང་ཆོས་དང་བགྲོ་གླེང་སོགས་སུ་བཅར་ཞིང་། སྐབས་རེ་བཅོམ་ལྡན་འདས་ཀྱི་འཁྲིས་སུ་ཁ་རོག་གེར་བཞུགས། དབྱར་གནས་གྲུབ་པ་ན་བཅོམ་ལྡན་འདས་ལྗོངས་རྒྱུར་བྱོན་ཞིང་རྒྱལ་པོ་ཡང་འཁོར་ཚོགས་ཉུང་ངུ་དང་ལྷན་འགྲུལ་བཞུད་དུ་ཕེབས། ཕྱིར་ལོ་དེར་བཅོམ་ལྡན་འདས་དབྱར་གནས་གྲུབ་རྗེས་ཀུ་རུ་ཞེས་པའི་ས་གནས་སུ་གཟའ་འཁོར་གཉིས་རིང་བཞུགས། དེ་ནས་ཁོང་གིས་གཙང་བོའི་བཞུར་རྒྱུན་དང་འགྲོགས་ཏེ་ཡུལ་ཀོ་ས་ལ་དང་ཝཱ་ར་ཎ་སི་ཡངས་པ་ཅན་རྣམས་བརྒྱུད་ནས་བྱང་ཕྱོགས་སུ་ཕེབས། བཅོམ་ལྡན་འདས་ཤཱཀྱའི་རྫོང་ཆུང་ཞིག་སྟེ། ཡུལ་མེ་ཏ་ལམ་པར་བཞུགས་པའི་ཉིན་ཞིག་གློ་བུར་དུ་རྒྱལ་པོ་གསལ་རྒྱལ་བཅོམ་ལྡན་འདས་ལ་མཇལ་དུ་བཅར་བར་ཁོང་གིས་སྣེ་ལེན་གནང་། རྒྱལ་པོ་དང་སྲས་འཕགས་སྐྱེས་པོ། དེ་བཞིན་དམག་དཔོན་རིང་པོ་བཅས་ས་གནས་དེར་འགྲུལ་བཞུད་གནང་བཞིན་པ་ན། ཡུལ་མི་ཚོའི་ངག་ནས་སངས་རྒྱས་བཅོམ་ལྡན་འདས་མེ་ཏ་ལམ་པ་རུ་བཞུགས་ཡོད་པ་དང་། རྒྱལ་པོ་ཡོད་ས་དེ་ནས་བཅོམ་ལྡན་འདས་ཀྱི་སར་ཉིན་ཤས་ཀྱི་ལམ་ཁ་ལས་མེད་སྐོར་བསམ་པས། ཁོང་གིས་དམག་དཔོན་རིང་པོ་ལ་ཤིང་རྟའི་ཁ་ལོ་བཅོམ་ལྡན་འདས་ཀྱི་ཕྱོགས་སུ་བསྒྱུར་ཅིག་ཅེས་བཀའ་བཏང་། རྒྱལ་པོའི་འཁོར་དུ་དེ་མིན་གྱི་ཤིང་རྟ་འཁོར་ལོ་གསུམ་ཙམ་ཁྲིད་ཡོད། ཁོ་ཚོ་བཅོམ་ལྡན་འདས་བཞུགས་སའི་སྐྱེད་ཚལ་གྱི་ཕྱི་རོལ་དུ་འབྱོར་སྐབས་ཤིང་རྟ་ལས་མར་བབས་ཏེ། རྒྱལ་པོ་དང་དམག་དཔོན་གཉིས་སྐྱེད་ཚལ་དུ་འཛུལ་ཞིང་། རྒྱལ་པོས་དགེ་སློང་ཞིག་ལ་བཅོམ་ལྡན་འདས་ཀྱི་སྤྱིལ་བུ་གང་རེད་ཅེས་བཀའ་འདྲི་ཞུས་པར། དགེ་སློང་དེས་བསིལ་གྲིབ་ལྡན་པའི་ཤིང་སྡོང་འོག་གི་སྤྱིལ་བུ་ཆུང་ཆུང་དེར་མཛུབ་མོ་ཀེར། སྤྱིལ་བུའི་སྒོ་བརྒྱབ་འདུག་པས་རྒྱལ་པོ་ཁོང་ག་ལེར་དེའི་ཕྱོགས་སུ་ཡར་ཕེབས་ཏེ་སྒོ་མ་བརྡུངས་གོང་ཁོང་གིས་ལུས་སེང་ཞིག་གནང་། དེ་ནས་རལ་གྲི་དང་འཕྲོག་བྱེད་ཕུད་དེ་དམག་དཔོན་ལ་བསྟན་ནས། འདི་དག་ཤིང་རྟ་འཁོར་ལོའི་ནང་ཁྱེར་ནས་དེར་སྒུགས་ཤིག་ཅེས་གསུངས། དེ་ཙ་ན་བཅོམ་ལྡན་འདས་ཀྱིས་སྤྱིལ་བུའི་སྒོ་ཕྱེ་བར། རྒྱལ་པོ་གཟིགས་པས་ཧ་ཅང་ཐུགས་དགྱེས་པའི་ངང་གཟིམ་ཤག་ཏུ་གདན་དྲངས། དེ་རུ་ཤཱ་རིའི་བུ་དང་ཀུན་དགའ་བོ་རྣམ་གཉིས་ཀྱང་བཞུགས་ཡོད་པས། ཡར་བཞེངས་ཏེ་རྒྱལ་པོར་འཚམས་འདྲི་བྱས་ཤིང་། བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་ཁོང་གི་འཁྲིས་ཀྱི་ཞབས་སྟེགས་སུ་བཞུགས་ཤིག་ཅེས་གསུངས། ཤཱ་རིའི་བུ་དང་ཀུན་དགའ་བོ་རྣམ་གཉིས་བཅོམ་ལྡན་འདས་ཀྱི་སྐུ་རྒྱབ་ཏུ་ཡར་བཞེངས་བཞུགས་པར། ཁོང་ཅག་ཧང་སང་དགོས་པ་ཞིག་ལ། རྒྱལ་པོ་ཞབས་སྟེགས་ལས་ཡར་བཞེངས་ཏེ་པུས་མོའི་ལྷ་ང་སར་བཙུགས་ནས། བཅོམ་ལྡན་འདས་ཀྱི་ཞབས་ལ་མཆུ་སྦྱར་ཏེ། བཅོམ་ལྡན་འདས། ཁོ་བོ་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་ཡིན། ཁོ་བོས་ཁྱེད་ལ་ཡིད་དང་བ་ཆེན་པོས་གུས་འདུད་ཞུ་གི་ཡོད་ཅེས་ཐེངས་འགའ་གསུངས། དེ་ནས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ཞབས་སྟེགས་སུ་བཞུགས་པར་ཕྱག་རོགས་གནང་སྟེ་སྨྲས་པ། རྒྱལ་པོ་ཆེན་པོ། ད་ང་ཚོ་རྒས་འདུག་ཕན་ཚུན་གྲོགས་པོ་ཡང་ཉེ་བོ་རེད། དེ་རིང་ཁྱེད་ཀྱིས་ཆོ་ག་ཕྱག་ལེན་ཞིག་དང་འདྲ་བར། འདི་ལྟ་བུའི་གུས་ཞབས་ཞུ་དོན་གང་ཡིན་ནམ། ཞེས་ཞུས་པར་རྒྱལ་པོས་ཞུས་པ། བཅོམ་ལྡན་འདས། ད་ང་རྒས་འདུག་སྐུ་ཉིད་ལ་ཞུ་འདོད་པའི་གནས་ཚུལ་མང་བོ་ཞིག་ལྷག་ཡོད་པས་དེ་ཚོ་ཁྱེད་ལ་ཞུ་གི་ཡིན། ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བས་གཟིགས་ཏེ། འོ་ན་གསུངས་དང་། ཞེས་སྨྲས་པར་རྒྱལ་པོས་ཞུས་པ། བཅོམ་ལྡན་འདས། ང་རང་སངས་རྒྱས་བཅོམ་ལྡན་འདས་ཏེ་སྐུ་ཉིད་ལ་དད་པ་དམ་ཚིག་གཙང་མ་ཡོད་ལ། ཉིད་ཀྱི་ཆོས་དང་དགེ་འདུན་ལ་ཡང་དད་དམ་གཡོ་བ་མེད། ངའི་བྲམ་ཟེ་དག་གི་རྩིས་ཆོས་ལུགས་གཞན་གྱི་ཉམས་ལེན་པ་མང་དག་ཅིག་ངོ་ཤེས་ཀྱིན་ཡོད། དེ་ཚོའི་ཁྲོད་ཀྱི་མང་བོ་ཞིག་གིས་ལུས་པོ་དྲང་བོར་བསྲངས་ཏེ་ལོ་10་དང་20། 30། ཐ་ན་ལོ་ངོ་40་ལ་ཡང་དེ་ལྟ་བུའི་སྤྱོད་ལམ་གྱི་སྒོ་ནས་ཉམས་ལེན་བྱེད་བཞིན་པ་མཐོང་མྱོང་ན་ཡང་། མཐར་ཁོང་ཚོ་ཉམས་ལེན་གྱི་བྱ་བ་དེ་དག་བསྐྱུར་ནས་ཕྱིར་བག་མེད་ཀྱི་འཚོ་བ་ལོག་འགྲོ་གི་འདུག་འོན་ཀྱང་ཁྱེད་ཀྱི་དགེ་འདུན་པའི་ཁྲོད་ན་ཉམས་ལེན་གྱི་བྱ་བ་བསྐྱུར་ནས་འགྲོ་མཁན་གཅིག་ཀྱང་མཇལ་མ་སོང་། བཅོམ་ལྡན་འདས། ངས་རྒྱལ་པོ་རྣམས་ཕན་ཚུན་འགལ་ཟླར་ལངས་པ་ཡང་མཐོང་མྱོང་། དམག་དཔོན་ཚོས་ཕན་ཚུན་ཇུས་ངན་བཤམས་རེས་བྱེད་པ་ཡང་མཐོང་མྱོང་། བྲམ་ཟེ་ཕན་ཚུན་བར་དུ་འགྲན་རྩོད་བྱེད་པ་ཡང་མཐོང་མྱོང་། སྐྱེ་དམན་གྱིས་ཁྱོ་གར་གཤེ་གཤེ་བཏང་བ་ཡང་མཐོང་མྱོང་། ཕྲུ་གུ་ཚོས་ཕ་མར་སྐྱོན་འཛུགས་བྱས་པ་ཡང་མཐོང་མྱོང་། སྤུན་མཆེད་ནང་ཁུལ་དུ་ཕན་ཚུན་རྩོད་རྙོག་ལངས་པ་ཡང་མཐོང་མྱོང་། གྲོགས་པོ་གྲོགས་མཆེད་བར་དུ་འཁྲུག་རྩོད་བརྒྱབ་པ་ཡང་མཐོང་མྱོང་། འོན་ཀྱང་ཉིད་ཀྱི་དགེ་འདུན་པ་རྣམས་ནི་ཆུ་དང་འོ་མ་འདྲེས་པ་ཇི་བཞིན་ཕན་ཚུན་མཛའ་གཅུགས་དང་དགའ་སྤྲོ་གུས་ཞབས་བཅས་ཀྱི་ངང་དུ་བཞུགས་པ་མཇལ་བྱུང་། འདི་འདྲའི་མཛའ་མཐུན་གྱི་ངང་དུ་བཞུགས་ཐུབ་པ་ཞིག་ངས་སྔོན་ཆད་ནམ་ཡང་མཇལ་མ་མྱོང་། བཅོམ་ལྡན་འདས། ང་གང་སར་ཕྱིན་པའི་བརྒྱུད་རིམ་ཁྲོད་ཉམས་ལེན་བྱེད་པའི་ཆོས་པ་གདོང་ལ་སྡུག་བསྔལ་དང་སེམས་ཁྲལ། དཀའ་སྡུག་སོགས་ཀྱི་རྣམ་པ་མངོན་པ་མང་བོ་མཐོང་མྱོང་ན་ཡང་། ཉིད་ཀྱི་དགེ་འདུན་པ་དག་ནི་ངལ་དུབ་མེད་ཅིང་དགའ་སྤྲོས་ཁེངས་པ། སྣང་བ་སྐྱིད་ལ་སོས་དལ་དུ་བཞུགས་པ་ཤ་སྟག་རེད། བཅོམ་ལྡན་འདས། ངས་མཇལ་བའི་རྣམ་པ་དེ་དག་གིས་ཁྱེད་དང་ཁྱེད་ཀྱི་གསུང་ཆོས་ལ་དད་པ་ཇེ་ཆེར་ཕྱིན་སོང་། བཅོམ་ལྡན་འདས། ང་རིགས་རུས་མཐོ་བའི་རྒྱལ་པོ་ཞིག་ཡིན་སྟབས་མི་སུ་ཞིག་ལ་སྐྱོན་འཛུགས་ཀྱིས་བཙོན་དུ་འཇུག་པའམ་ཡང་ན་སྲོག་ཐོག་གཏོང་བ་སོགས་ཀྱི་དབང་ཚད་ཡོད་ན་ཡང་། བློན་ཚོགས་དང་ལྷན་ཚོགས་འདུ་འཚོགས་པའི་སྐབས་སྐད་ཆའི་མཚམས་གཅོད་པའང་ཡོང་གི་ཡོད། འོན་ཀྱང་ཁྱེད་ཀྱི་དགེ་འདུན་པར་མཚོན་ན། དགེ་སློང་སྟོང་ཕྲག་གཅིག་ཙམ་འཛོམས་ན་ཡང་ཕན་ཚུན་ལ་ཞི་བའི་སྐད་ཆ་བཤད་པ་དང་། ཕན་ཚུན་ལ་ཞི་བའི་སྐད་ཆ་བཤད་པ་དང་། ན་བཟའ་གྱོན་སྐྱོར་གྱིས་ཤག་སྒྲ་སྒྲོག་པ་སོགས་ཉིད་ཀྱི་བཀའ་མོལ་ལ་བར་ཆད་བྱེད་མཁན་གཅིག་ཀྱང་མེད། དེ་ནི་ཅི་འདྲའི་ངོ་མཚར་ལྡན་པ་ཞིག་ཁྱེད་ཀྱིས་གཞན་ལ་དབང་སྒྱུར་བྱེད་པར་ཕྱག་ཏུ་རལ་གྲི་བསྣམས་མི་དགོས་ལ། གུས་ཞབས་དང་བསྔགས་བརྗོད་ཐོབ་ཆེད་གཞན་ལ་སྡིགས་ར་སྐུལ་བ་དང་ཉེས་ཆད་གཅོད་པ་སོགས་ཀྱང་གནང་མི་དགོས། བཅོམ་ལྡན་འདས། གནས་སྟངས་འདི་དག་གིས་ཁོ་བོ་ཁྱེད་དང་ཁྱེད་ཀྱི་གསུང་ཆོས་ལ་དད་པ་ཇེ་ཆེར་ཕྱིན་སོང་། བཅོམ་ལྡན་འདས། སྙན་གྲགས་ལྡན་པའི་ཤེས་ཡོན་པ་མང་བོ་མཉམ་འཛོམས་ཀྱིས་ཇུས་ངན་བཤམས་ཏེ། སྐུ་ཉིད་ལ་དྲི་བ་ཁག་པོའི་རིགས་བཏོན་པའང་ངས་མཐོང་མྱོང་། འོན་ཀྱང་མི་དེ་ཚོས་སྐུ་བརྙན་མཇལ་ཞིང་གསུང་གི་གདམས་པ་ཐོས་པ་ན། ཁོང་ཚོས་མཁོ་མེད་ཀྱི་དྲི་བ་གི་གཏོང་རྒྱུ་བརྗེད་དེ། ཁ་གདངས་ནས་ལྷག་འགྲོ་ཞིང་། ཁོང་ཚོས་ཁྱེད་ལ་བསྔགས་བརྗོད་ཞུ་རྒྱུ་ལས་ཐབས་གཞན་མི་འདུག། བཅོམ་ལྡན་འདས། མཐོང་ཐོས་འདི་དག་གིས་ཀྱང་ཁོ་བོ་ཁྱེད་དང་ཁྱེད་ཀྱི་གསུང་ཆོས་ལ་དད་པ་ཇེ་ཆེར་ཕྱིན་སོང་། བཅོམ་ལྡན་འདས། ངའི་ཕོ་བྲང་དུ་རྟ་འདུལ་བར་ཧ་ཅང་མཁས་པའི་མི་གཉིས་ཏེ། མིང་ལ་ཨུ་ཤ་དན་ཏ་དང་གང་པོ་ཟེར་བའི་ལས་གཡོག་གཉིས་ཡོད། ཁོང་གཉིས་ཀྱིས་ངའི་ལག་ནས་ལས་གླ་ལེན་གྱིན་ཡོད་ན་ཡང་། ང་ལ་བརྩི་མཐོང་བྱེད་པའི་གནས་ཚུལ་དེ་ཁོང་གཉིས་ཀྱི་སྐུ་བརྙན་ལ་བརྩི་བཀུར་བྱེད་སྟངས་དང་བསྡུར་ན་མཚོན་པ་ཙམ་ཞིག་རེད། སྐབས་ཤིག་ངས་ཁོང་གཉིས་ཁྲིད་དེ་འགྲུལ་བཞུད་དུ་ཕྱིན་པའི་མཚན་མོ་ཞིག། ཆར་རླུང་དྲག་པོ་བརྒྱབ་པར་བརྟེན། ང་ཚོས་ཏཱ་ལའི་ལོ་མས་བཟོས་པའི་སྤྱིལ་ཆུང་ཞིག་ཏུ་ཆར་གཡོལ་བྱས་ནས་བསྡད། དེ་དུས་ཁོང་གཉིས་ཀྱིས་མཚན་མོའི་དུས་ཡུན་མང་ཆེ་བར་ཉིད་ཀྱི་གདམས་པའི་སྐོར་ལ་ཁ་བརྡ་བྱས་སོང་། མཐར་གཉིད་ཉལ་སྐབས་སུ་ཡང་ཁོང་གཉིས་ཀྱིས་མགོ་བོ་བྱ་རྒོད་ཕུང་པོ་རིར་གཏད་ཅིང་རྐང་བ་ང་ལ་གཏད་དེ་ཉལ་སོང་། བཅོམ་ལྡན་འདས། ཉིད་ཀྱིས་ཁོང་གཉིས་ལ་ལས་གླ་སོགས་གང་ཡང་གནང་གི་མེད་ན་ཡང་། ཁོང་གཉིས་ཀྱིས་ང་ལ་བལྟས་ཏེ་སྐུ་ཉིད་ལ་གུས་ཞབས་ཚད་མེད་ཞུ་གི་འདུག། འདིས་ཀྱང་ཁོ་བོ་ཁྱེད་དང་ཁྱེད་ཀྱི་གསུང་ཆོས་ལ་དད་པ་ཇེ་ཆེར་ཕྱིན་སོང་། བཅོམ་ལྡན་འདས། སྐུ་ཉིད་ཀྱང་ང་དང་འདྲ་བར་རྒྱལ་རིགས་ནས་ཕེབས་པ་རེད་ལ། ངེད་གཉིས་ད་ལོ་ནས་ལོ་78་དུ་སོན་པ་རེད། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ངེད་གཉིས་བར་གྱི་གཏིང་ཟབ་པའི་མཛའ་མཐུན་གྱི་འབྲེལ་བར་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ད་དགོངས་པ་གནང་རོགས། ང་ཐོན་འགྲོ་གི་ཡིན། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། རྒྱལ་པོ་ཆེན་པོ། སྐུ་གཟུགས་ལ་ཐུགས་ཅག་གནང་གོ། ཞེས་གསུངས་ཏེ། བཅོམ་ལྡན་འདས་རྒྱལ་པོ་དང་ལྷན་སྒོ་ཕྱིར་ཕེབས། ཀུན་དགའ་བོ་དང་ཤཱ་རིའི་བུ་རྣམ་གཉིས་བཅོམ་ལྡན་འདས་ཀྱི་སྐུ་རྒྱབ་ན་ཕྱག་ཟུང་ཐལ་མོ་སྦྱར་ཏེ་བཞེངས་འདུག་པར། བཅོམ་ལྡན་འདས་ཁོང་གཉིས་ཀྱི་ཕྱོགས་སུ་ཞལ་བསྒྱུར་ནས་སྨྲས་པ། ཤཱ་རིའི་བུ་དང་ཀུན་དགའ་བོ། ད་ལྟ་རྒྱལ་པོ་གསལ་རྒྱལ་གྱིས་ཁོ་རང་མཆོག་གསུམ་ལ་དད་པ་རྩེ་གཅིག་ཡོད་པའི་སྐོར་གསུངས་མ་སོང་ངམ། ཁོང་གི་བསམ་བློའི་འཁྱེར་སོ་དེ་དག་སྐྱེ་བོ་གཞན་ཚོར་དད་པ་འཕེལ་བའི་ཡན་ལག་ཏུ་སོང་ཞིག། ཅེས་གསུངས། ཟླ་བ་རྗེས་མར་བཅོམ་ལྡན་འདས་ཞལ་ལྷོ་ཕྱོགས་སུ་གཏད་དེ། བྱ་རྒོད་ཕུང་པོར་བྱོན་པར། ཁོང་ཅག་གིས་ཧ་ཅང་སེམས་སྐྱོ་དགོས་པའི་གནས་ཚུལ་གཉིས་གསན། དེ་ནི་རྒྱལ་པོ་གསལ་རྒྱལ་གནས་སྟངས་ཐབས་སྡུག་ཞིག་གི་འོག་ཏུ་སྐུ་གྲོངས་པ་དང་། མོའུ་འགལ་གྱི་བུ་འོ་མའི་ཚལ་གྱི་ཕྱི་རོལ་རིང་དུ། ཞེ་སྡང་ཆེ་བའི་ཕྱི་རོལ་པ་འགས་དམར་གསོད་བཏང་བ་དེ་གཉིས་ཀྱི་སྐོར་རེད། རྒྱལ་པོ་གསལ་རྒྱལ་ཕོ་བྲང་དུ་བག་ཕེབས་པའི་ངང་སྐུ་གྲོངས་མ་ཐུབ་པར། རྒྱལ་པོ་ཞིག་ལ་དེ་ལྟར་མི་འོས་པའི་གནས་སྟངས་ཐབས་སྡུག་ཞིག་གི་འོག་རྒྱལ་པོའི་ཁབ་ཏུ་སྐུ་གྲོངས། ཁོང་གིས་དེ་སྔོན་མེ་ཏ་ལུམ་པ་ནས་སངས་རྒྱས་བཅོམ་ལྡན་འདས་ལ་མཇལ་ཏེ། ཕྱིར་ཤིང་རྟ་འཁོར་ལོའི་སར་ཕེབས་པར། ཁོང་ཧང་སང་དགོས་པ་ཞིག་ལ། དེར་ཤིང་རྟ་འཁོར་ལོ་བཞིས་སྒུག་ཡོད་པའི་ཁྲོད་ཀྱི་ཁོང་ཉིད་ཀྱི་ཤིང་རྟ་གཅིག་པུ་དེ་མ་གཏོགས་ལྷག་མེད། དེ་ནས་ཞབས་ཕྱི་བས་རྒྱལ་པོར་ཞུས་པ། དམག་དཔོན་རིངས་པོས་བཙན་དབང་བཏང་སྟེ་ཤིང་རྟ་འཁོར་ལོ་གཞན་རྣམས་མཉན་ཡོད་དུ་ཁྲིད་སོང་། དམག་དཔོན་གྱི་ལག་ཏུ་རྒྱལ་པོའི་པྲོག་ཞུ་དང་རལ་གྲི་ཡོད་སྟབས། ཁོས་རྒྱལ་སྲས་འཕགས་སྐྱེས་པོ་ལ། ད་ལྟ་ང་རང་ཚོ་མཉན་ཡོད་དུ་ལོག་སྟེ། ཁྱེད་རང་གསེར་ཁྲི་ལ་མངའ་གསོལ་ཞུ་དགོས། རྒྱལ་པོ་གསལ་རྒྱལ་དགུང་ལོ་ཤིན་ཏུ་བགྲེས་ཤིང་སྐུ་གཟུགས་ཀྱང་ཉམས་ཞན་པས། རྒྱུན་རིང་སྲིད་དབང་སྐྱོང་མི་ནུས་ཞེས་བཤད་པར། རྒྱལ་སྲས་ལ་དེ་ལྟའི་འདོད་མོས་མེད་ན་ཡང་། དམག་དཔོན་རིངས་པོས། གལ་ཏེ་ཁྱེད་ཀྱིས་དེ་ལྟར་མ་གནང་ཚེ། རྒྱལ་སྲས་ཁོ་བོ་རང་ཉིད་ཀྱིས་འཕྲོག་རྒྱུ་ཡིན། ཞེས་འཇིགས་སྐུལ་བྱས་པས། རྒྱལ་སྲས་ཁོང་གིས་དམག་དཔོན་གྱི་ཁར་ཉན་དགོས་ཁེལ་སོང་ཞེས་ཞུས། དེ་ནས་རྒྱལ་པོ་གསལ་རྒྱལ་གྱིས་རང་གི་བུ་མོ་མག་པ་སྟེ། ཚ་བོ་མ་སྐྱེས་དགྲར་རོགས་རམ་སློང་ཆེད་ཐད་ཀར་རྒྱལ་པོའི་ཁབ་ཏུ་ཕེབས། རྒྱལ་པོ་སྐུ་རླུང་ཆེན་པོ་བཞེངས་ཡོད་སྟབས། ལམ་བར་ནས་ཁོང་གིས་ཆབ་ཉུང་ངུ་ཙམ་ལས་གཞན་ཞལ་ལག་གང་ཡང་བཞེས་མ་ཐུབ། ཁོང་གཉིས་རྒྱལ་པོའི་ཁབ་ཏུ་འབྱོར་སྐབས་མཚན་ཕྱི་བོར་འགྱུར་ཟིན་པས། ཕོ་བྲང་ལ་སུན་པོ་ཡོང་བར་དགོངས་ཏེ། ཁོང་དང་ཞབས་ཕྱི་བ་གཉིས་ཉེ་འཁོར་གྱི་མགྲོན་ཁང་ཞིག་ཏུ་མལ་ཕབ། མཚན་མོ་དེར་རྒྱལ་པོ་གློ་བུར་དུ་སྙུང་སྟེ་གཞན་གྱི་རོགས་རམ་གང་ཡང་མ་ཐུབ་གོང་ཞབས་ཕྱི་བའི་པང་ཁར་སྐུ་གྲོངས་པས། ཞབས་ཕྱི་བས་རྒྱལ་པོར་གོད་ཆག་བྱུང་བའི་སྡུག་བསྔལ་ལ་བཟོད་བསྲན་མ་ཐུབ་པར་ངུ་འབོད་བྱས། ཕྱི་ཉིན་ཞོགས་པར་རྒྱལ་པོ་མ་སྐྱེས་དགྲས་གནས་ཚུལ་ཅི་བྱུང་རྟོགས་པས། རྒྱལ་པོའི་སྐུ་ཕུང་གདན་འདྲེན་ཞུས་ཤིག་གསུངས་ཏེ། ཆོ་ག་རྣམ་པར་དག་ཅིང་བརྗིད་ཆགས་པའི་སྒོ་ནས་གཤིན་ཆོག་བསྒྲུབས་ཏེ་སྐྱེལ་མ་བྱས། མ་སྐྱེས་དགྲས་རྒྱལ་པོ་གསལ་རྒྱལ་གྱི་སྐུ་ཕུང་ཞུགས་འབུལ་གྲུབ་རྗེས་དམག་མི་བཏང་སྟེ་འཕགས་སྐྱེས་པོ་ཕམ་པར་བྱེད་འདོད་ན་ཡང་། སྔོན་ཆད་འཚོ་བྱེད་གཞོན་ནུ་ཞེས་འབོད་པ་དགེ་སློང་དྲི་མེད་ཀུནྡ་ནི་ཡིས་སྨྲས་པ། ད་ཆ་རྒྱལ་པོ་གསལ་རྒྱལ་དགོངས་པ་རྫོགས་ཟིན་ཀྱང་། རྒྱལ་པོ་གསར་བ་དེ་ཡང་སྲིད་དབང་རྒྱུན་འཛིན་བྱེད་པ་ལ་ཐོབ་ཐང་ཡོད་པའི་རྒྱལ་པོ་ཞིག་ཡིན་པས་ན། དམག་འཐབ་བྱེད་པ་ལ་དགོས་པ་གང་ཡང་མེད་ཅེས་བཤོལ་འདེབས་གནང་བར། རྒྱལ་པོ་མ་སྐྱེས་དགྲས་ཀྱང་སློབ་སྟོན་དེར་གསན་ནས་མཉན་ཡོད་དུ་སྐུ་ཚབ་བཏང་སྟེ་ རྒྱལ་པོ་གསར་བས་ངོས་ལེན་ཡོད་པའི་བརྡ་འཕྲིན་སྤྲིངས། བཙུན་པ་མོའུ་འགལ་གྱི་བུ་ནི་ཤཱ་རིའི་བུ་དང་། ཀུན་ཤེས་ཀོན་ཏྲི་ནི་ཡ་གཉིས་ཀྱི་རྟོགས་པ་དང་མཉམ་པར་བཅོམ་ལྡན་འདས་ཀྱི་སློབ་བུ་ཁྱད་འཕགས་ཤིག་དང་དགེ་བཤེས་ཤིག་རེད། སྐབས་དེ་དུས་བཅོམ་ལྡན་འདས་ཀྱིས་སློབ་བུ་ཐོག་མ་ལྔའི་ཁྲོད་ཀྱི་ཀོན་ཏི་ནས་མཚོན། སློབ་བུ་བགྲེས་པ་མང་དག་ཅིག་དགོངས་པ་རྫོགས་ཟིན། སྐབས་དེ་དུས་བཅོམ་ལྡན་འདས་ཀྱི་སློབ་བུ་ཐོག་མ་ལྔའི་ཁྲོད་ཀྱི་ཀོན་ཏི་ནས་མཚོན། སློབ་བུ་བགྲེས་པ་མང་དག་ཅིག་དགོངས་པ་རྫོགས་ཟིན། དཔེར་ན་འོད་སྲུང་ཆེ་གསུམ་དང་། བཙུན་མའི་མཁན་མོ་དགེ་སློང་མ་སྐྱེ་དགུའི་བདག་མོ་ཡང་དགོངས་པ་རྫོགས་ཟིན་ཀྱང་། སྲས་སྒྲ་གཅན་འཛིན་ཡང་རང་གི་མ་ཡུམ་གྲགས་འཛིན་མ་དགོངས་པ་རྫོགས་ནས་ཡུན་རིང་པོ་མ་སོང་བའི་སྐབས་དེ། དགུང་ལོ་51་སྟེང་དགོངས་པ་རྫོགས། མོའུ་འགལ་གྱི་བུ་ནི་གང་ལ་ཡང་ཞེད་སྣང་མེད་པར་ཁ་རས་ཁ་ཐུག་གནང་བར་སྙན་གྲགས་ཡོད་པ་ཞིག་ཡིན། ཁོང་གིས་ནམ་ཡིན་ཡང་འཛེམ་ཟོན་མེད་པར་བཀའ་མོལ་དྲང་བོ་གསུང་གི་ཡོད་སྟབས། ཕྱི་རོལ་བ་མང་དག་ཅིག་གིས་ཁོང་ལ་སྡང་བོ་བྱེད་ཀྱིན་ཡོད། ཁོང་དགོངས་པ་རྫོགས་ཉིན་སློབ་བུ་གཉིས་དང་ལྷན་ཞོགས་པ་སྔ་བོ་ནས་ཕྱི་རོལ་དུ་ཕེབས་པར། ལག་དམར་བ་དེ་ཚོ་དགོན་པའི་ཕྱི་རོལ་དུ་ཡིབ་ནས་ཁོང་བསྒུགས་ཡོད། ཁོང་ཚོས་མོའུ་འགལ་གྱི་བུ་མཐོང་མ་ཐག་བྲེལ་འཚུབ་ཀྱིས་རྒྱུགས་ཡོང་སྟེ། ཁོང་དང་ཁོང་གི་སློབ་བུ་བཅས་རྒྱུག་མ་སྦོམ་པོས་རྡུང་རྡེག་ཚད་མེད་བཏང་བས། ཁོང་ཚོས་བཀག་འགོག་མ་ཐུབ་སྟབས། སློབ་བུ་གཉིས་ལ་རྡུང་རྡེག་ཚད་མེད་ཐེབས་ཏེ་ལམ་ཟུར་ཞིག་ཏུ་རིལ་བ་ན། ཁོང་གཉིས་ཀྱིས་སྐད་བརྒྱབ་ན་ཡང་ཆེ་དྲགས། དེ་ནས་མོའུ་འགལ་གྱི་བུས་ཤིང་སྡོང་དག་ཀྱང་འདར་སིག་སིག་བྱེད་པའི་སྐད་གསང་ཆེན་པོ་ཞིག་བསྐྱོན་པར། དགོན་ནང་གི་དགེ་འདུན་པས་ཐོས་པས་རྒྱུགས་ཡོང་ན་ཡང་། མོའུ་འགལ་གྱི་བུ་དགོངས་པ་རྫོགས་ཟིན་པ་དང་། ལག་དམར་བ་ཚོ་གར་སོང་ཆ་མེད་དུ་གྱུར། བཅོམ་ལྡན་འདས་བྱ་རྒོད་ཕུང་པོར་བྱོན་སྐབས། བཙུན་པ་མོའུ་འགལ་གྱི་བུས་ཕུང་པོ་ཞུགས་འབུལ་བྱས་ཟིན་ཡོད་ན་ཡང་། ཁོང་གི་གདུང་ཐུལ་རྣམས་བུམ་པ་ཞིག་ཏུ་བླུགས་ཏེ་བཅོམ་ལྡན་འདས་ཀྱི་སྤྱིལ་བུའི་མདུན་དུ་བཞག་ཡོད། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུའི་སྐོར་བཀའ་འདྲི་གནང་བར། ཁོང་ནི་མོའུ་འགལ་གྱི་བུ་རྐྱེན་ལམ་དུ་བཏང་བ་ནས་བཟུང་། ཁོང་ནི་མོའུ་འགལ་གྱི་བུ་རྐྱེན་ལམ་དུ་བཏང་བ་ནས་བཟུང་། གཟིམ་ཤག་ཞིག་གི་སྒོ་བརྒྱབ་སྟེ་ནང་དུ་འཛུལ་ནས་བཞུགས་འདུག་ཅེས་ཞུས། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་གཟུགས་དང་གྲིབ་མ་ཇི་བཞིན་སྤུན་མཆེད་ལྟ་བུའི་བརྩེ་བ་ཟབ་པས། བཅོམ་ལྡན་འདས་ལྗོངས་རྒྱུ་ནས་ཚུར་ཕེབས་མ་ཐག་ངལ་གསོ་ཙམ་ཡང་མ་གནང་བར་ཤཱ་རིའི་བུའི་སྤྱིལ་བུར་ཁོང་ལ་ཐུགས་གསོ་གནང་བར་བྱོན། སངས་རྒྱས་བཅོམ་ལྡན་འདས་དང་ཀུན་དགའ་བོ་རྣམ་གཉིས་ཤཱ་རིའི་བུའི་དྲུང་དུ་ཕེབས་བཞིན་པའི་ལམ་བར་ནས་ཀུན་དགའ་བོའི་དགོངས་པར། བཅོམ་ལྡན་འདས་ཅི་འདྲའི་ཐུགས་སྐྱོ་གི་མེད་དམ། ཁོང་གི་ཆེས་སེམས་ཐག་ཉེ་བའི་གྲོགས་པོ་གཉིས་དགོངས་པ་རྫོགས་པ་དེས། ཁོང་གི་ཐུགས་ཀྱི་སྡུག་བསྔལ་ཇི་ལྟར་འགོག་ཐུབ། ཤཱ་རིའི་བུ་ལ་མཚོན་ན། བཅོམ་ལྡན་འདས་ཀྱིས་ཐུགས་གསོ་གནང་གི་ཡོད་ན་ཡང་། བཅོམ་ལྡན་འདས་ལ་སུས་ཐུགས་གསོ་གནང་གི་རེད་སྙམ་དུ་དྲན་བཞིན་པའི་སྐབས་དེར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོའི་སེམས་སུ་སྦས་པའི་དོགས་འདྲི་དེ་ཚོར་བཀའ་ལན་གནང་ཕྱིར། ཕེབས་མཚམས་བཞག་སྟེ་ཀུན་དགའ་བོར་གཟིགས་ནས་སྨྲས་པ། ཀུན་དགའ་བོ། སྐྱེ་བོ་ཚང་མས་ཁྱེད་ནི། སློབ་སྦྱོང་གཟེངས་སུ་ཐོན་ཞིང་དྲན་པ་བརྟན་ལ། ཁྱད་དུ་འཕགས་པར་འདུག་ཅེས་བསྔགས་བརྗོད་བྱ་གི་ཡོད་ན་ཡང་། ད་དུང་ཚད་ལོངས་པ་ཞིག་ཏུ་སླེབས་མི་འདུག། དེ་བཞིན་གཤེགས་པ་དང་དགེ་འདུན་པར་ལྟ་རྟོག་བྱེད་རྒྱུ་ཧ་ཅང་གི་གལ་ཆེ་ན་ཡང་། དེ་ཙམ་གྱིས་མི་འགྲིག་པས། ཁྱེད་ཀྱིས་དུས་ཚོད་གང་ཡོད་རིང་སྐྱེ་འཆི་མཚམས་གཅོད་སླད་བརྩོན་འགྲུས་རྩོམས་ཤིག། སྐྱེ་འཆི་ཞེས་པ་སྒྱུ་མ་དང་འདྲ་བར་བློ་སྦྱོངས་ཤིག། སྐྱེ་འཆི་ཞེས་པ་ནི་མིག་ཟུང་ལག་པས་ཕུར་རྗེས་མིག་ལམ་དུ་སྐར་ཚོགས་འཆར་བ་དང་གཅིག་འདྲ་ཡིན་ནོ་ཞེས་གསུངས། དེ་ནས་ཀུན་དགའ་བོས་མགོ་བོ་དུད་ནས་ཁ་རོག་གེར་ཕེབས། ཕྱི་ཉིན་བཅོམ་ལྡན་འདས་ཀྱིས་མོའུ་འགལ་གྱི་བུ་རིང་བསྲེལ་གྱི་ཆེད་དུ་མཆོད་རྟེན་ཞིག་བཞེངས་དགོས་པའི་བཀའ་སློབ་སྩལ།